ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོ་ཟླ་བ་3པའི་ཚེས་11ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཁ་སང་གསུམ་བཅུའི་དུས་དྲན་གྱི་ཉིན་མོ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སེར་ཤུལ་རྫོང་གི་མང་དགེ་དགོན་པའི་གྲྭ་བ་རང་ལོ་31ཡིན་པའི་བློ་བཟང་བསམ་གཏན་དང་། རང་ལོ་26ཡིན་པའི་བསོད་ནམས་རྣམ་རྒྱལ། རང་ལོ་29ཡིན་པའི་ཐུབ་བསྟན་དགེ་ལེགས་གསུམ་གྱིས་སེར་ཤུལ་རྫོང་གི་གཞུང་ལམ་ཐོག་ཏུ་ཁྲོམ་སྐོར་བྱས་ཏེ། རང་དབང་དང་དམངས་གཙོ། དབུ་མའི་ལམ་སོགས་དགོས་ཚུལ་གྱི་འབོད་ཚིག་སྒྲོགས་ཤིང་། འཕྲེད་དར་ཐོག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་འདྲེན་བྱས་ཏེ། རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཅུང་མ་འགོར་བར་ཉེན་རྟོག་པ་འབྱོར་ནས་ཁོང་རྣམས་འཛིན་བཟུང་བྱེད་སྐབས། མི་སྐྱ་བློ་བཟང་སྐལ་བཟང་དང་ངག་དབང་རྒྱ་མཚོ་གཉིས་ཀྱིས་ཉེན་རྟོག་པ་བཀག་འགོག་བྱས་པར་བརྟེན། ཁོང་གཉིས་ཀྱང་འཛིན་བཟུང་བྱས་འདུག་ད་ཆ་རྫོང་ཡོངས་སུ་དམག་གིས་བསྐོར་ནས་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་དང་མི་མང་གཉིས་ཀྱིས་1959ལོ་ཟླ་བ་3པའི་ཚེས་10བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་རང་དབང་སྒེར་ལངས་ཀྱི་གསུམ་བཅུའི་དུས་དྲན་ཉིན་མོ་བརྩི་སྲུང་བྱས་ཡོད་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་བསོད་ནམས་བསྟན་འཕེལ་དང་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་ཀྱིས་མཛད་སྒོའི་ཐོག་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་སྲོག་ཤོར་བ་རྣམས་ལ་གུས་འདུད་དང་། རང་ལུས་མེ་སྲེག་གཏོང་བའི་རྒྱུ་རྐྱེན་ནི་རྒྱ་ནག་གི་སྲིད་ཇུས་ངན་པ་ལས་བྱུང་ཞིང་། ང་ཚོས་བརྒྱུད་ལམ་སྣ་ཚོགས་ཀྱི་ཐོག་ནས་རང་ལུས་མེར་སྲེག་མ་གཏོང་ཞེས་འབོད་སྐུལ་གནང་ཡོད་པ་རེད། ཉེ་སྔོན་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བཅོས་མའི་ཁྲིམས་གཏུག་བརྒྱུད་རང་ལུས་མེར་སྲེག་གནང་མཁན་ཚོ་ཉེས་ཅན་པར་སྒྲུབ་ཐབས་དང་། ཁོང་ཚོའི་ནང་མི་གཉེན་འབྲེལ་རྣམས་ལ་ཉེས་མེད་ཉེས་འཛུགས་ཀྱིས་འཛིན་བཟུང་བྱས་པ་དེ་དག་གིས་རང་ལུས་མེར་སྲེག་མཚམས་འཇོག་བྱ་རྒྱུའི་ཚབ་ཏུ་མང་དུ་འགྲོ་བའི་རྒྱུ་རྐྱེན་བཟོས་ཡོད། ང་ཚོའི་བརྒྱུད་ལམ་སྣ་ཚོགས་ཐོག་རང་ལུས་མེར་སྲེག་མ་གནང་རོགས་ཞེས་ཁ་གསལ་པོའི་སྒོ་ནས་འབོད་སྐུལ་རིམ་པ་ཞུས་ཡོད། མིའི་ཚེ་སྲོག་ནི་རིན་ཐང་དང་འབྲེལ་བ་ཡིན་སྟབས། འགྲོ་བ་མི་ཞིག་ཡིན་པའི་ཆ་ནས་དེ་ལྟར་ཚེ་སྲོག་བློས་མ་བཏང་ན་བསམ་གྱི་ཡོད། དེ་བཞིན་དུ་སྲིད་སྐྱོང་མཆོག་གིས་རྒྱ་ནག་གི་རྩ་ཁྲིམས་དོན་ཚན་31པ་གཞིར་བཟུང་ནས། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་དོན་ཐག་གཅོད་བྱེད་རྒྱུའི་འདུན་པ་ཡོད་ན། ཁྲིམས་དང་སྒྲིག་གཞི་གང་གི་ཆ་ནས་དཀའ་ངལ་མེད་ཞེས་གསུངས་ཡོད་པ་རེད། ཡང་རྡ་སར་ཁྲོམ་སྐོར་གྱི་སྐབས་སུ་བོད་མི་ཟླ་བ་དོན་གྲུབ་ཟེར་བས་རང་ལུས་མེ་སྲེག་གཏོང་རྩིས་བྱེད་སྐབས། བུད་མེད་ཁག་ཅིག་གིས་མཐོང་ནས་དེ་འདྲ་མ་བྱེད་ཞེས་སྐད་འབོད་རྒྱག་བཞིན་པ་བསང་ཆུ་འབྲུག་སྦས་སོགས་ཀྱིས་མཐོང་ནས། ཟླ་བ་དོན་གྲུབ་ཀྱི་ལག་ནས་མེ་ཆ་དང་སོ་སྣུམ་འཕྲོག་སྟེ་མེ་སྤར་ཐུབ་མི་འདུག་རྒྱུས་ལོན་བྱས་པ་ལྟར་ན། ཟླ་བ་དོན་གྲུབ་ཀྱི་ཕ་ཡུལ་ནི་དིང་རི་རྫོང་རྡོ་རྗེ་གྲོང་ཡིན་ཞིང་། རང་ལོ་30ཐམ་པ་ཡིན་འདུག 2001གི་ལོར་རྒྱ་གར་དུ་བྲོས་བྱོལ་ལ་འབྱོར་འདུག་ཡང་ཁ་སང་བོད་མིའི་གནས་སྡོད་བྱེད་པའི་རྒྱལ་ཁབ་གང་སར་བོད་མི་རྣམས་ཀྱིས་གསུམ་བཅུའི་དུས་དྲན་བརྩི་སྲུང་བྱས་ཡོད་པ་དང་། བྱང་ཨ་རི་དང་ཡོ་རོབ། ཨོ་སི་ཀྲི་ལི་ཡ་དང་ར་ཤི་ཡ་སོགས་འཛམ་གླིང་གང་སར་བོད་མི་རྣམས་ཀྱིས་དུས་གཅིག་ཏུ་འཛོམས་ནས་རྒྱ་ནག་གི་གཞུང་ཚབ་ཁང་དུ་ངོ་རྒོལ་བྱས་པ་དང་། གསུང་བཤད་རིམ་པའི་ལས་འགུལ་སྣ་ཚོགས་སྤེལ་འདུག་ཡོ་རོབ་ཀྱི་རྒྱལ་ས་སྦེལ་ཇམ་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་ལྔ་ལྷག་འདུ་འཛོམས་བྱས་ནས་གསུམ་བཅུའི་དུས་དྲན་བརྩི་སྲུང་བྱས་ཡོད་པ་དང་། འདུ་འཛོམས་ཐོག་བཀའ་ཟུར་ཀིརྟི་རིན་པོ་ཆེ་དང་སྦེལ་ཇམ་ཤི་ལ་མའི་མངའ་སྡེའི་གྲོས་ཚོགས་འཐུས་མི་མར་ཁི་དང་། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ལྡན་སི་ཁི། རྒྱ་རིགས་རྩོམ་པ་པོ་དང་སྒྱུ་རྩལ་བ་མོ་ཡན་ཐང་། ཡོ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་དང་། ཡོ་རོབ་མཉམ་འབྲེལ་གྱི་ཚོགས་གཙོ་གཞོན་པ་ཨེ་ཌི་ཝར་ཌི་གྱི་ལས་རོགས་ཨ་ལེག་ཟན་ཌ་ར་ཁར་ཀ་བཅས་བོད་དོན་གཏམ་བཤད་གནང་ཡོད་པ་རེད། དེ་བཞིན་དུ་ཨ་རིའི་གྲོང་ཁྱེར་མང་པོའི་ནང་དུ་གསུམ་བཅུའི་དུས་དྲན་བརྩི་སྲུང་བྱས་ཡོད་པ་དང་། ལྷག་པར་དུ་གྲོང་ཁྱེར་ནིའུ་ཡོག་རུ་བོད་དོན་རྒྱབ་སྐྱོར་བ་དང་བོད་མི་3000ལྷག་གིས་གསུམ་བཅུའི་དུས་དྲན་བརྩི་སྲུང་བྱས་ནས་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཁ་སང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དང་བསྟུན་ནས་མི་སྒེར་བ་ཁག་ཞིག་གིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཁག་གཉིས་ས་གནས་ཁག་གཉིས་ནང་དུ་སྤེལ་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་གསུམ་བཅུའི་དུས་དྲན་དང་སྟབས་བསྟུན་ནས་སྐུའི་གཅེན་པོ་དམ་པ་སྟག་འཚེར་རིན་པོ་ཆེའི་སྲས་ཀུན་དགའ་ནོར་བུ་ཡིས་དབུ་ཁྲིད་པའི་བོད་མི་བཞི་ཡིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ནིའུ་ཡོག་གི་གྲོང་ཁྱེར་བར་དུ་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འགོ་བཙུགས་ཡོད་པ་རེད། ཁོང་གི་ནུ་བོ་འཇིགས་མེད་ཀྱིས་མ་ལེ་5872ཀྱི་ཞི་བའི་གོམ་བགྲོད་གནང་རྗེས་རླངས་འཁོར་བརྡབ་སྐྱོན་གྱིས་སྐུ་ཚེ་མ་ཟིན་པ་དང་། ད་རེས་སྐུ་སྲས་ཀུན་དགའ་ནོར་བུ་ཡིས་ཡབ་དང་ནུ་བོ་དམ་པ་ཁོང་གཉིས་ཀྱི་ལས་འགུལ་མཇུག་སྐྱོང་བྱེད་རྒྱུ་ཡིན་པའི་གསུང་བཤད་གནང་ཡོད་པ་རེད། ཁོང་དང་མཉམ་དུ་རྔ་བ་རབ་བརྟན་རྒྱ་མཚོ་དང་ཏྲེ་ཧོར་བློ་དགའ། ཀླུ་ཆུ་དར་རྒྱས་གསུམ་ཀྱང་མཉམ་ཞུགས་གནང་འདུག་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་མཛད་སྒོ་གྲོལ་རྗེས་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་གྱིས་རྡ་ས་ནས་བོད་དུ་ཞི་བའི་གོམ་བགྲོད་ཐེངས་གཉིས་པ་དེ་འགོ་འཛུགས་གནང་ཡོད་འདུག་ཐེངས་འདིར་ཁོང་གི་ཕ་མ་གཉིས་བདུན་ཕྲག་གཅིག་གི་རིང་ལ་གོམ་བགྲོད་བྱེད་བཞིན་ཡོད་པ་ལས། ད་ལྟའི་ཆ་ལ་མཉམ་ཞུགས་གནང་མཁན་མི་གཞན་གཅིག་ཀྱང་བྱུང་མི་འདུག་དེའི་རྗེས་སུ་ཕ་མ་གཉིས་ལོ་ཚད་ཀྱི་རྐྱེན་གྱིས་གོམ་བགྲོད་མཚམས་འཇོག་བྱེད་རྒྱུ་ཡིན་འདུག་ཡིན་ན་ཡང་ཁོང་གླིང་ཚ་ཚེ་བརྟན་རྡོ་རྗེ་མུ་མཐུད་དུ་བོད་དུ་ཞི་བའི་གོམ་བགྲོད་གནང་རྒྱུ་ཡིན་འདུག་ད་ཐེངས་བོད་དུ་རྒྱ་གར་གྱི་ས་མཚམས་ཤིག་བརྒྱུད་ནས་འགྲོ་རྒྱུ་ཡིན་པ་གཏན་འཁེལ་ཡོད་ན་ཡང་། ལམ་ཁ་གང་ནས་འགྲོ་རྒྱུ་ཡིན་མིན་གསལ་བོར་བཤད་ཐུབ་མི་འདུག་ཅེས་གསར་འགོད་པར་འགྲེལ་བརྗོད་གནང་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།